དེ་ཁ་ལག་དེ། སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་ལྟ་བདེ་བ་དང་ལྡེ་ར་ལྡུན་གྱི། ཁ་ལག་སྟབས་བདེ་པོ་ཁོ་རང་བག་ལེབ་དང་ད་ལི་ཚལ་ལྔ་སོང་ང་དེ་ལྟར་ཚ་ཡིན། སྟོན་མོ་གཏོང་རྒྱུ་འདྲེ་དལ་ཞིག་ང་ཡིན་པ། ལྟད་མོ་ཞིག་རག་གི་མི་འདུག་ཞིམ་པོ་འདུག་ནས་ཞིའུ་ལྟོགས་སོང་ནོ་ཁོ་རང་། ཚེ་བརྟན་བག་སྐྱེ། ཨ་ནི་ཚོ་སླེབས་ཚར་སོང་ཡིན་ད། ང་ཚོ་གི་བཱས་དེ་ཨིས་ཕ་ཅོང་དོ། བཱས་ཀུན་བསྡད་དེ་ད་དེ། ཡ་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 ཡ། དེ་ནས་ང་ཡིན་པ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ན་དོན་ཞེས་པའི་ས་ཆ་ཞིག་འདུག་འོ་དེ་ས་ཆ་དེ་ནས་རྣམ་པ་ཚང་མ་ལ་ཡ། འཚམས་འདྲི་ཞུ་གི་ཡོད། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོ་ཕ་གི་ལྡེ་ར་ལྡུན་ལ་ཡ་དེ་སྐྱེལ་ག་ཕྱིན་པ་རེད། སོ་སོའི་བུ་མོ་ཕ་གི་ཐུག་འཕྲད་ཕྱིན་པ་ཡིན། སྐྱེལ་ག་ཟེར་ནས་རོ། ཨ་ཚོ་ཁོ་ཡིན་དུས་ཙམ་པ་ང་ཚོ་ལམ་ཁ་ལ་ཆར་དུས་ཆར་པ་ཤུགས་ཆེན་པོ་དེ་འདྲ་བརྒྱབ་བྱས་ནས་རི་ལུག་པའི་སོགས་པ་དེ་འདྲ་དཀའ་ངལ་འཕྲད་བྱས་ནས། དུས་ཚོད་ལ་ཚོ་འབྱོར་ཐུབ་མ་སོང་སློབ་གྲྭ་ལ་ཡ། དེ་འདྲ་སོང་ཙང་མདང་དགོང་ཞག་དུ་མ་བསྡད་ཀ་མེད་རུ་ཞིག་ཁེལ་སོང་ས་ཆ་དེ་ལ་ཡ་རོ། དེ་རིང་གཞི་ནས་ཚུར་ཐོན་ཡོང་གི་ཡོད། རིམ་པས་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དེ་རྣམ་པ་ཚོ་ལ་སྟོན་གྱི་འདུག་ཅིག་ཡིན། ཁ་སང་དགོང་དྲོ་ཆ་ནས་ང་ཚོ་ཁང་པ་འདི་སླེབས་པ་ཡིན། ན་དོན་ལབ་མཁན་གྱི་ས་ཆ་ཞིག་འདུག་འོ་དེ་ལ་Brothers Lodge ལབ་ཞིག་འདུག་འོ་འདི་ནང་སླེབས་ནས་བསྡད་པ་ཡིན་དགོང་དྲོ་ཆ་ནས། དེ་ང་ཚོ་ཕར་རོཌ་བྷ་ལོག་བྱེད་པ་རེད་ད། བཱས་དེ་ག་ལམ་ཁ་གཞན་མ་དེ་འགག་ཤག་དེ་ལ་ཡང་འགག་ཤག་དེ་ལམ་ཁ་འགག་བསྡད་ཤག་ལམ་ཁ་འགག་བསྡད་ཤག་ཡང་བསྐྱར་དེ་ལ་ཅིག་འགག་བསྡད་ཤག་རེད་བ། མོ་ཊ་ཚང་མ་དེ་སྒུག་བསྡད་ཡོད་ད། ང་ཚོའི་བཱས་དེ་རེད། ཆུ་དེ་འདྲ་ཞིག་ང་ཚོ་ཞུས་འདུག་འདི་ཡིན་འདུག་ལ་འདི་ཞིག་སྤྲིན་པ་འཐོར་ཡིན་ཟེར། ཀླའུ་ཌི་བར་སི་ཊི། འདི་ཤིང་སྡོང་ཚང་མ་ཁྱེར་འགྲོ་ད་མ་ཡ། ཆུ་རྙོག་རྙོག་རྙོག་ཞིག་འདི་ཟམ་པ་འདི་ཟམ་པ་འདི་དབང་རེད། ये क्या बोलो तुम पे पीछे रोड बंद नहीं है, बड़बड़ा क्यों है तुम इन्हें? हैं? पुलिस। དང་པོ་ང་ཚོ་ཁང་པ་ཐེབས་ཆག་ཅིག་གཡར་ཁེལ་སོང་། ཁང་པ་འདི་མ་ཞིག་རག་གི་ཁོ་ར་མི་འདུག་དེ་ཡིན་ལ་ས་ཆ་ཁོ་ར་གསར་པ་འགྲོ་བྱས་ར། རྒྱུས་མངའ་ཡོད་མ་རེད་བ། ད་ཨོ་སི་རེད། ཐེབས་ཆག་རེ་ཞིག་འགྲིག་གི་བསམ་ས་ཞིག་འདུག་ས་ཆ་འདི་ན་ཏོན་ཟེར་ས་ཆ་འདི་རེད། ནི་ཁང་པ་འདིའི་ནང་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ས་གནས་ལ་ཁང་པ་མི་ཚེ་མཐོང་ཡ་ནི་མི་འདུག་ཨ་ན་དགོང་དག་ཅིག་རེད་རེད་བསམ་ཚུལ་ད་འགྲིག་འགྲོ་རེད་བསམ་པ་དྲན་སོང་བ། དེ་འདྲའི་ཐོག་ནས་ནི་ཁང་པ་དེ་གླས་པ་ཡིན། ཨ་དེ་རིང་ནི་ཕར་ཐོན་འགྲོ་ངེས་ཡིན། ཁང་པ་དེ་ནས་མར་ཐོན་པ་ཡིན་ན། འདི་འདྲ་ཞིག་འདུག་དེ་ཡིན་ཚང་མ་ཁང་མིག་རེད་ཤག་ཁང་མིག་བྱས། ནི་འདིའི་ཕྱོགས་འདི་ག་རེ་ཟེར་ན། རྒྱ་ལམ་འདི་ཁྱེར་ཏེ་བཞག་ཀང་ར་དང་འདི་གཡས་གཡོན་ལ། ཡར་མར་འགྲོ་ས་པ་ལམ་པུར་ཕྱོགས་འགྲོ་ས་གི་ལམ་ཁ་འདི་ཁྱེར་ཏེ་བཞག་ཡ་གི་དེ་ན་ན་དོན་ཞེས་པའི་གི་འདིར་བཞག་ཁྲོམ་ར་འདི། འདིའི་སྒང་དེ་ལ་ནི་སྤྱི་སྤྱོད་རླངས་འཁོར་བབས་ཚུགས་འདུག་ད་ང་ཚོ་ཡ་གི་སྤྱི་སྤྱོད་རླངས་འཁོར་བབས་ཚུགས་འདི་ལ་འདུག་འགྲོ་ཡ་ཡིན། འདི་ནས་ཤར་རྒྱག་ཕར་ཀང་ར་ཕྱོགས་ལ་ཕར་ཐོན་འགྲོ་ཡ་ཡིན། ཁ་སང་འདི་ས་ཆ་ཚང་མ་ལ་ཆར་པ་རྐྱེན་གྱིས་བྱས་ནས་ལམ་ཁ་ཚང་མ་འགག་སོང་ཙང་ཨ་ནི་ཕྱི་པོ་རུ་འབྱོར་སོང་། དེ་འདྲ་སོང་ནས་ཨ་ནི་སྒྲུང་བ་འདི་ནང་ལ་མ་བསྡད་ཀ་མེད་འགྲོ་ཞིག་ཁེལ་སོང་། ཁ་སང་ང་གཉིས་གཉིས་ན་དོན་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་འགྲོ་བསྡད་ཡོད། དེ་ན་དོན་གྱི་ལམ་ཆུང་ཆགས་བསྡད་རེད། དཔེ་འཁྲུག་ཆ་དོད་པོ་རེད་ཤག་ས་ཆ་དཔེ་ཆུང་ཆུང་ཞིག་ཆུང་ཆུང་ཞིག་བབས་པའི་གི་དཔེ་མི་སྲིད་འཁྲུག་ཆ་དོད་པོ་རེད་ཤག་ཞུ་ཡ་ཡིན། སྤྱི་སྤྱོད་རླངས་འཁོར་དེ་ཐོན་ཡོང་གི་འདུག་ན་དོན་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་སྟོན་ཤོག་རྣམ་པ་ཚོ་ལ། འདི་རེད། ན་དོན་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཆུང་ཆུང་ཞིག་འདུག་ད་ཞོགས་ཀས་ཁུ་སིན་ང་གཉིས་ཞོགས་ཇ་ཟ་ས་དེ་ཟ་ཁང་འདི་རེད། གང་ཧ་ཏི་ཏོ། ཨ་ཡན་ད་པ་ལ་ཞོག་དེ་རེད། ཁོ་རླངས་འཁོར་ནང་ལ་མ་འཛུལ་གོང་ལ་ཡ། ཨ་ལ། ཏོག་ཙེ་ཁ་ཤས་ཉོས་ཡིན། ཟེར་གྱི་འདུག་གཞན་པ། ནང་ལ་ལྟ། रोड खुला है ना? कल बंद था। कल बंद है, इसलिए यहाँ बैठना पड़ा। हाँ। नहीं, अब पता ही करना पड़ेगा, पक्का पता नहीं, पता नहीं। चलो, ठीक है। ठीक है। དེ་ཀང་ར་གི་འགྲོ་ངེས། སྤྱི་སྤྱོད་རླངས་འཁོར་ཐོབ་པ་ཤོག་དེ་རིང་མ་རག་ཡིན་ན་ཡང་ཉི་མ་གཉིས་པ་དེ་བསྡད་དགོས་རེད། कांगड़ा, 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 धर्मशाला। कौन सा? कांगड़ा, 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 कांगड़ा। སྟབས་ཡག་སོང་། དེ་རིང་ཞག་ཀང་ར་འགྲོ་ངེས། སྟབས་ཡག་དཔེ་ཡག་བྱུང་། མཐའ་མ་དེ་ལ་ཡ་གཞི་ནས་སྤྱི་སྤྱོད་རླངས་འཁོར་འགྲོ་མཁན་འདུག་ཀང་ར་ཕྱོགས་ལ། ད་ཁ་སང་ཕྱོགས་ཚང་མ་ལམ་ཁ་འགག་ར་དེ་དཀའ་ངལ་ཤུགས་ཆེན་ཞིག་འཕྲད་སོང་། ལས་ཀ་ལས་དུས་ཐོག་འགྲོ་མ་ཐུབ་བྱས། ད་དེ་རིང་འགྲོ་བཞིན་འདི་རོ། 15 अगस्त རེད་བ། རང་བཙན་ཐོབ་ནས་ལོ་བདུན་བདུན་འཁོར་དགོས་རེད་བ། འདི་མཛད་སྒོ་ལས་སླེབས་ཐུབ་མ་སོང་། ད་དེ་ནས་དཔེ་ཡག་པོ་དམ་ཐག་ཆོད་འདུག་ལས་རླངས་འཁོར་ཐོབ་ར། ལགས་སེ། དེའི་སྤྱི་སྤྱོད་རླངས་འཁོར་བབས་ཚུགས་འདི་ག་པར་འདུག་ཟེར་ན། ཇོ་ལ་མུ་ཁི་ལ་རེད་ཤག་ཇོ་ལ་མུ་ཁི་ལ་ཟེར་བ་ཡ་བོད་སྐད་ཐོག་ནས་རྡོ་ལ་མེ་འབར་དང་ཆུ་ལ་མེ་འབར་ཟེར་གྱི་གནས་མཇལ་ས་ཅིག་རེད། འོ་དེ་སྤྱི་སྤྱོད་རླངས་འཁོར་འདིའི་བརྒྱུད་ནས་འགྲོ་དགོས་ཀྱི་འདུག་ཞུ་ཡ་ཡིན་འདུག་ནི་ང་ཚོའི་འབྲེལ་ཡོད་དེ་དཔེ་མི་སྲིད་བྲེལ་འཚུབ་འདུག་ཤག་གང་ཡིན་ཟེར་ན། ད་མགྱོགས་པོ་མ་བཏང་བ་ཡིན་ན་ཡང་ལམ་ཁ་ལ་ཡ་རི་ལུག་པ་སོགས་པ་དང་ཆར་པ་བབས་པ་ཡིན་ན་ཉེན་ཁ་ཆེན་པོ་ཞིག་བརྩིས་འདུག་ང་ཚོ་ལ་དེ་དེ་བཞིན་གྱི་གནས་ཚུལ་སླེབས་འདུག་མགྱོགས་མགྱོགས་ཕ་གི་སླེབས་ཐུབ་ཡ་ཅིག་ཀང་ར་ལ་ཡ། ཨོ་དེ་འདྲའི་ཐོག་ནས་འབྲེལ་ཡོད་དེ་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་གི་འདུག་ཞུ་ཡ་ཡིན། འདི་ནང་ལ་ཚང་མ་ལོ་ཁ་སང་ཆར་པ་བརྒྱབ་བྱས་ནས་རི་ཉིལ་བ་དང་ནི་ལམ་ཁ་བཀག་པ་སོགས་པ་འདི་འདྲས་ཀྱི་གོད་ཆག་བརྟེན་བྱས་ནས་དཀའ་ངལ་བྱུང་རྒྱུ་འདི་འདྲས་ཀྱི་སྐོར་བཤད་དེ་བཤད་རྒྱག་སོང་། ཕ་གི་འདི་འདིར་བཞག་མེ་འཁོར་འགྲོ་སའི་གི་ལྕགས་ལམ། ཡུལ་ལྗོངས་སྐྱིད་པོ་ཞིག་འདུག་ད། དེར་ཟམ་པ་གསར་པ་ཞིག་བཟོས་ཤག་དེ་ལ་ཡང་མོ་ཊ་འགག་བསྡད་ཤག་མོ་ཊ་མང་དྲགས་ནས། ཟེར། ད་རེས་ཀྱི་དུས་ཆེན་ཞོར་ཇར་ནི་འདི་ཚོར་བ་ག་འདྲས་བྱུང་ཞིག་བཤད་རེད། མི་གཅིག་དང་ཟླ་བ་སྐྱེས་སོ། ཨ་ཅག་ཚེ་རིང་ཐོག་རེད། ཚེ་རིང་ཕར་རེད། སྐྱིད་བྱུང་ས་ཡང་། སུ་ཡིན་འདུག་དཀའ་ངལ་ཁོ་རང་བལྟས་ས། དེ་ཉོབ་ཟེར། ད་ཡོང་གི་ར། མི་ཚེ་ནང་འདྲ་མ་ཡོང་གི་ར། སྐྱིད་པོ་ཡོང་གི་རེད། སྐབས་རེ་ཡང་སྡུག་པོ་ཡོང་གི་རེད། རེད་མ་རེད། ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་གཅིག་གསུངས་དང་། ད་ལམ་ཁ་འདི་འདིར་བཞག་མོ་ཊ་ཚང་མ་ཡོད་དུས་ཨིན་ཇིའི་སྐད་དུ་མ་གསུངས། ཇེམ། རོཌ་ཇེམ་བྱས་པས། ཨ་ནི་ང་ཚོ་དེ་ལ་རླངས་འཁོར་དུ་བཀག་བྱས་འདུག་ཕེབས་བྱས་འདུག་བསྡད་དེ་ཡོད། འགྲོ་ཡ་ལ་ཡ། འོ་ལགས་སོ། ད་ང་ཚོ་དེ་ཀང་ར་ལ་སླེབས་དགོས་ས་དེ་ས་ཆ་ཏག་ཏག་ལ་བར་ཆད་ཅིག་མེད་ཐོག་ནས་དེ་དཔེ་མི་སྲིད་དགའ་པོ་བྱས་ར་བྱུང་སོང་། ད་དེ་པོ་ལེན་འགྲིག་བར་ད། དེ་པོ་ལེན་ར་མ་བྱས་དཀའ་ངལ་ཞེ་པོ་འཕྲད་སོང་། ད་དེ་ནས་ད་པ་ལམ་པོ་ར་ད་ཁ་ས་ད་པ་ལམ་པོ་འདུག་པ་ལས་ཐེ་ཚོམ་ཡིན། ཡང་པ་ལམ་པོ་འདུག་པ་དཀའ་ངལ་ཡོད་རེད་བསམ་སྲིད་ར། ཡང་དཀའ་ངལ་ཡོང་སྲིད་ར། ད་རེས་ཏག་ཏག་བྱུང་སོང་། ད་ང་ཚོ་པ་ལམ་པོ་དེ་ནས་ད་ཏག་ཏག་རག་གི་རེད། ད་ཧ་ལམ་ད་ཨོ་སི་ཀྲུབ་ར། ལགས་སོ། ཨ་ནི་ཚིག་ཟིན་ན། ད་ཀང་ར་ནས་འདི་ཕྱོགས་ཀྱི་བེ་ཤ་ན་ཕྱོགས་ལ་རླངས་འཁོར་ཏག་ཏག་རག་སོང་བ། ད་ལོས་ལོས་ཅིག་འགྲོ་ཡ་རེད། ཚིག་འདི་ཞེ་དྲག་ཞེ་མོ་ཐོག་རེད། ལགས་སོ། ས་ཆ་འདི་ནས་ཡང་ང་ཚོ་ལམ་ཁ་དེ་བརྗེ་པོ་རྒྱག་གི་འདུག་དངོས་གནས་བྱས་ན་ཕ་གི་ལམ་ཁ་ཞིག་འདུག་ཨ། ལམ་ཁ་འདི་ནས་ཡར་འགྲོ་དགོས་རེད་ང་ཚོ། ཨ་ཅག་ད་འདི་ཀང་ར་ནང་ལོགས་རེད་ཤག་ར་བ། དངོས་གནས་བྱས་ན་ང་ཚོ་པ་ལམ་པོ་ནམ་རྒྱུན་ཕ་ནས་ཕར་འགྲོ་དགོས་རེད། ད་ད་རེས་ནས་ཚུར་ཊརན་བྱེད་ད་ཚུར་ལམ་བཀུག་བྱས་ནས་འདི་ཕྱོགས་འགྲོ་དེ་ཤག་ས། ཅ་མུན་ཌ་ཕྱོགས་ལ་འགྲོ་དེ་ཤག་ཅ་མུན་ཌ་ཕྱོགས་ནས་བྱས་ནས་གོ་པལ་པུར་བརྒྱུད་ནས་ཕར་ཐོན་འགྲོ་ཡ་རེད་ཤག་ཁ་ཅིག་ན་ཕ་གི་ཕྱོགས་དེ་ལམ་ཁ་ཡང་འགག་ཡོད་ལ་སོ་བ། ད་དེ་ཆར་པ་དེ་རྐྱེན་བྱས་ལམ་ཁ་ཕྱོགས་འདྲ་མིན་ལ་འགག་དེ་ཤག་འོ་ད་ཀུན་བཟང་ངེད་གཉིས་ཀ་ནང་ལ་བདེ་པོ་བྱས་ནས་སླེབས་སོང་། ད་ག་ལ་རེད། གཅིག་གཉིས་གསུམ། ད་ད་ལན་འགྲུལ་བཞུད་ཟེར་བ་རེད། ད་ཇར་ནི་ཟེར་བ་ཨིན་སྐད་དུ་ཞུས་པ་ཡིན་ན། འདི་གི་བརྒྱུད་ནས་ནི་ང་རང་ལ་ཚོར་བ་འདྲ་ཞིག་ད་ག་རེ་བྱུང་སོང་ཟེར་ན། ཐོག་མའི་ཆ་ནས་ཕ་ལྡེ་ར་ལྡུན་སེ་ལ་ཀུའི་ལ་ཡ་བུ་མོ་ཐུག་འཕྲད་ཕྱིན་པ་རེད། འདི་དཔེ་མི་སྲིད་སྐྱིད་པོ་ཞིག་བྱུང་། བུ་མོ་ཐུག་འཕྲད་བྱུང་། དོན་དག་དེ་ཆ་ཚང་འགྲུབ་བྱས། ད་ཚུར་འཁོར་ཡོང་དུས་ཙམ་པ་ཚོགས་ཞུགས་ཚུར་ལོག་ཡོང་དུས་ཙམ་པ་ནི་ལམ་ཁ་ལ་དཀའ་ངལ་སྣ་ཚོགས་ཤིག་འཕྲད་སོང་། དཀའ་ངལ་དང་པོ་དེ་ད་ལྟ་སྤྱི་སྤྱོད་རླངས་འཁོར་བརྒྱུད་ནས་འདུག་ཡོང་རེད་བ། ཕ་ནི་ལྡེ་ར་ལྡུན་ནས། དང་ཤོས་ད་ལྟ་ལ་འདི་སྒང་ལ་ནན་ཟེར་མཁན་ལ་ཅིག་ཡོད་རེད། འོ་འདི་ག་ལ་ཁོང་ཚོ་བབས་ཚུགས་ཆུང་ཆུང་ཞིག་འདུག་དེ་ལ་ངེས་པར་དུ་འགྲོ་དགོས་འདུག་དེ་ལ་ཡར་འགྲོ་དུས་ལམ་ཁ་ལ་ཡང་རི་ལུག་བྱས་ནས་ཆུ་ཚོད་1་2་འདུག་འགོར་སོང་། འདི་བྱས་སངས་ཚར་བ་བྱས། མར་རང་འཇགས་ནན་ནས་མར་ཡོང་དུས་ཙམ་པ་ནན་དང་ཀ་ལ་ཨམ་གྱི་བར་དུ་དེ་ལ་ཡ་ཡང་བསྐྱར་ རི་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་བྱས་བྱས་ནས་ཨ་ནི་ཆུ་ཚོད་ཕལ་ཆེར་5་མ་ཟིན་ཙམ་ཞིག་རེད། ང་ཚོའི་གི་རླངས་འཁོར་དེ་རྗེས་ལུས་འདྲ་པོ་ཞིག་རེད། འོ་དེ་འདྲ་ཅིག་ཐེབས་སོང་། ཨ་ནི་དེའི་རྗེས་དེ་ལམ་ཁ་སོང་དུས་ཙམ་པ་མོ་ཊ་ནི་སྟོབས་ན་མང་པོ་ཡོད་དུས་ཙམ་པ་ནི་ལམ་ཁ་འགག་ཡ་ཡིན་པ་བྱས། མོ་ཊ་དེ་ནང་བཞིན་ཡོད་རེད་བ། འོ་དེ་འདྲས་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་དེ་འདྲས་འདྲ་པོ་ཅིག་འགོར་སོང་། ཨ་ནི་དེའི་རྗེས་མཐའ་མ་ཨ་ནི་སུ་ཇན་པུར་ཕྱོགས་ལ་སླེབས་ཡོང་དུས་ཙམ་པ་རྩ་བའི་ཆ་ནས་ང་ཚོ་དེ་སྔ་དྲོ་འབྱོར་དགོས་རེད། ཡིན་ནའི་སུ་ཇན་པུར་གྱི་ཕྱོགས་དེ་ལ་ཡང་བསྐྱར་གྱི་རི་བླུགས་བྱས་ནས། ཨ་ནི་ལམ་ཁ་གཞན་པ་ཅིག་ནས་སྐྱོད་ནས་འགྲོ་སྐྱེལ་སོང་། དེ་ཕྱོགས་དེ་ལ་ཡང་དེ་ནང་བཞིན་གྱི་རི་བླུགས་བསྡད་ཤག་ཨ་ནི་སྤྲིན་པ་འཐོར་བ་སོགས་པ་དེ་འདྲས་ཀྱི་ད་ཆུ་ལོག་བྱུང་ཡས་སོགས་པ་ད་དེ་འདྲས་ཀྱི་དཀའ་ངལ་སྣ་ཚོགས་ཅིག་ཏུ་འཕྲད་སོང་། ཨ་ནི་མཐའ་མ་ཐབས་ཤེས་མི་འདུག་ཨ་ནི་སུ་ཇན་པུར་གྱི་ཁུལ་ལ་ཡང་ནི་ཟམ་པ་ཞིག་འདུག་ཟམ་པ་དེ་ཡང་ཏོག་ཙམ་གས་བསྡད་འདུག་ཨ། རླངས་འཁོར་འགྲོ་ཡས་ཁག་པོ་འདྲ་བྱས། ཨ་ནི་ཞག་སྡོད་འདྲ་ཅིག་ཕ་གི་བསྡད་རེད་ཤག་ཨ་ནི་དེ་ནས་སུ་ཇན་པུར་ནས་ཡར་བརྒལ་བ་ཡིན་ན། ཨ་ནི་དེར་ཟམ་པ་དེ་ནས་ཆུ་ལོག་བརྒྱབ་བྱས་ནས་གང་ཆུ་ཚང་མ་ཟམ་པའི་ཁ་ལ་འདུག་སེ་ཁྱེར་ཡོང་གི་འདུག་བ། འདི་ལ་དུས་སུ་མ་ཡང་དེ་ལ་ཡང་ན་མོ་ཊ་ཅི་ཡང་བཏང་གི་མི་འདུག་ཉི་མ་གཅིག་གཉིས་ད་ཕར་མ་བསྡད་ཀ་མེད་རེད་ས། དེ་འདྲ་ཡིན་ཙང་མ་ནི་ང་ཚོ་ཐབས་ཤེས་རོགས་བཏང་བྱས་ནས་ད་ཕ་གི་ཕྱོགས་ནས་འགྲོ་ས་ནི་མི་འདུག་ཡ། པ་ལམ་པུར་ཕྱོགས་ལ། དེ་ནས་ཚུར་རྒྱ་གར་དུ་ཡུལ་མི་དེ་ཚོ་ལ་སྐད་ཆ་དྲིས་བྱས་ནས། ཨ་ནི་ཚུར་ཞིག་ཡོང་བ་ཡིན། ཚུར་ཁ་ཐུག་ན་ཏོན་ལ་ས་ཆ་ཞིག་འདུག་དེ་ནས་ཕྱིན་པ་ཡིན་ན་དེ་ལ་ཡང་ནི་ག་རེ་སྤྱི་སྤྱོད་རླངས་འཁོར་མང་པོ་ཞིག་ཐོབ་ཀྱི་རེད་ས། ཀང་ར་ཕྱོགས་འགྲོ་མཁན་ཀང་ར་ཚུར་འགྲོ་དཔེ་སྟབས་བདེ་བོ་ར་པ་ལམ་པུར་ཕྱོགས་ལ། ཨ་ནི་ང་ཐབས་ཤེས་དང་ཕྱིན་པ་ཡིན། གླ་འཁོར་ཅིག་གླས་བྱས་ནས། ཕ་གི་སླེབས་དུས་ནི་ཀང་ར་ལ་ཡང་ཀང་ར་འགྲོ་མཁན་ཕལ་ཆེར་རླངས་འཁོར་དེ་ཡོད་མ་རེད་ཟེར་གྱི་འདུག་ཕལ་ཆེར་དེའི་ཕྱོགས་ལ་ཡང་ལམ་ཁ་སྡུག་ཅག་ཞིག་བླུགས་བསྡད་འདུག་བ། འོ་དེ་འདྲའི་ཐོག་ནས་ནི་དགོང་དག་ཅིག་སེམས་ནང་ལ་ད་བསྡད་ཡག་གི་འདོད་པ་ད་ཡོད་མ་རེད། ཡིན་ན་ཡང་ད་འདོད་པ་མེད་ནའི་ད་རྐྱེན་ངན་བྱུང་བ་སོང་ཙང་དེ་འདྲའི་ཐོག་ནས་ཡང་མ་བསྡད་ཀ་མེད་འདྲ་ཅིག་བྱུང་སོང་། ས་གནས་ཕ་གི་ལ་རེད་བ། ཕ་གི་བསྡད་ས་གི་ཁང་པ་དེ་ཐབས་སྐྱོ་བོ་འདྲ་ཅིག་འདུག་ད་ཁང་པ་དེ་མ་གཏོགས་གླ་ཡ་སེམས་སེ་མཁན་མི་འདུག་དེ་འདྲ་སོང་ཙང་ཞག་སྡོད་ཅིག་ཕ་གི་བསྡད་པ་ཡིན། དེའི་སང་ཉིན་དེ་ལ་གཞི་ནས་ལམ་ཁ་ཆད་པ་རེད་ས། ཐེབས་ཆག་ཆེ་ཤག་འོ། དེ་འདྲ་སོང་ནས་ཙམ་པ་ལམ་ཁ་དེ་ཐེབས་ཆག་ཏུ་ཆེ་ཤག་དེ་འདྲའི་ཐོག་ནས་ནི་དེའི་ཕྱི་ཉིན་ཉིན་མོ་དེ་ལ་ནི་ཞོགས་ཀས་སྔ་ཏོག་ནས་འདུག་ནི་ཀང་ར་ཕྱོགས་ལ་ཡང་ཐོན་ཐུབ་ཏུ་བྱུང་སོང་། འོ་འདུག་སེ་བྱས་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་རྡོག་རྡོག་མདོར་བསྡུས་ན་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ཆར་དུས་སྐབས་ལ་ག་དུས་ཡིན་ན་ཡང་ཕྱི་ལོགས་ལ་ཕྱོགས་བསྐྱོད་ཕེབས་དགོས་ན་ནམ་ཡང་ཐད་རྒྱུ་མི་འདུག་ཛ་དྲག་གལ་ཆེན་ཞེ་པོ་ཅིག་ཡིན་ན་མ་གཏོགས་པའི་སྤྱིར་བཏང་མ་བསྡད་ན་ཡག་ས་རེད། ལྷག་པར་དུ་སྤུ་གུ་ཡོད་པ་ཡིན་ན་དེ་བས་ཀྱང་ཐད་རྒྱུ་མི་འདུག་འདུག་སེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་བརྙན་འདི་དེ་འདྲ་ཅིག་མཚམས་འཇོག་ཞུ་ཡ་བྱས། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། མཐའ་དོན་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་དེ་ལ་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།